ཆེས་ཐོག་མར་སྙན་ངག་ལ་འཇུག་ཚུལ། ཚིག་རྒྱན་རིག་པའི་སྒོ་འབྱེད་ཟེར། ད་འདི་དོན་དམ་པའི་ཨ་ལགས་ཚང་གི་ཨ་ལགས་དུང་དཀར་ཚང་གི་མཛད་ནོ་གི་དཔེ་ཆ་རེད་ལ་ཟེར། འོ་ན་འདི་ར་དེ་རེད། ད་སྙན་ངག་ལ་འཇུག་ཚུལ་དང་སྙན་ངག་གི་གཞུང་ལ་ཇི་ལྟར་འཇུག་དགོས་པའི་ཚུལ་བཤད་པ་དེ་རེད། འོ་ན་ཁིར་གི་རྩ་བ་གང་ན་ཡོད་གི་ཟེར་ན་རྩ་བ་སྙན་ངག་མེ་ལོང་མ་རེད། ཁ་སང་དེ་རིང་འུ་ཆོས་སྙན་ངག་གི་སྐོར་གི་གཞུང་ལུགས་མང་ང་ཟིག་རིག་རྒྱུ་ཡོད་ནོ་ཐམས་ཅད་གོ། རྩ་བ་དེ་ལས་སོང་ན་སྙན་ངག་མེ་ལོང་མ་ཡིན་ནི་རེད། ད་སྙན་ངག་མེ་ལོང་མ་ཕྱི་རབས་པ་གི་འགྲེལ་མང་ང་རྒྱབ་ཡོད་ནོ། ད་མཁས་པ་སོ་སོ་གི་རང་གི་ལྟ་ཚུལ་དང་རང་གི་ཞིབ་འཇུག་ཡིན་ནོ་གོ་རིམ་ཁྲོད་ནས་ལྟ་ཚུལ་གསར་བ་ཡོད་ཀྱི་འདྲ་འདྲ། ཡང་ན་གཞན་དང་མི་མཐུན་པའི་བར་གི་ཁྱད་ཆོས་ཡོད་ཀྱི་འདྲ་འདྲ། དེ་མོ་ཡིན་ན་ད་སྙན་ངག་མེ་ལོང་མ་ཚིག་འགྲེལ་དང་བཅས་པའི་སྒོ་ནས་རང་རང་གི་འགྲེལ་མཛད་པ། དེ་ནས་དཔེར་བརྗོད་བཞག་པ། ཨོ་དེའི་དོན་གི་ད་འདི་ནས་བཤད་གོ་ནོ་སྙན་ངག་ལ་འཇུག་ཚུལ་ཟེར་དོན་དེ་རེད། སྙན་ངག་གི་གཞུང་ལ་འཇུག་ཚུལ། སྙན་ངག་ཟིག་རྩོམ་ན་དེ་ལ་འུ་ཆོ་གཞུང་ལུགས་ཟིག་སློབ་དགོས་གི། འོ་ན་འདི་ནས་ར་བཤད་གོ་ནོ་གཞུང་ལུགས་དེ་མེ་ལོང་མ་བཤད་གོ་ནི་རེད། སྙན་ངག་ལ་འཇུག་ཚུལ། ཚིག་རྒྱན་རིག་པའི་སྒོ་འབྱེད། ད་འདི་ན་ད་འུ་ཆོ་ཙི་གེ་ཟིག་ག་ཟིག་ཡོད་གི། འུ་ཆོ་ད་གི་ཁྲིད་བྱ་གི་ལ་ཁ་ན་ཟིག་修辞学ཟེར་ཡོད་གི་མོ། རེད་ལ་ཟེར། 修辞ཟེར་ཡོད་གི། སྙན་ངག་ཟེར་མེད་གི། དེ་འདང་རྒྱག་རྒྱུ་ཡོད་གི། སྙན་ངག་ར་ཚིག་རྒྱན་གཉིས་ཀ་གཅིག་མ་ཡིན་པ་རེད། འབྲེལ་བ་ཡང་ཡོད་པ་སོ་སོ་ཡང་ཡིན་པ་དེ་ངེས་པར་དུ་ཤེས་དགོས་གི། དེ་ནི་ད་འདི་ནས་ར་བཤད་གོ་ཚིག་རྒྱན་རིག་པའི་སྒོ་འབྱེད་ཟེར། འོ་ན་མེ་ལོང་མ་གི་གཞུང་ང་འཇུག་ན་གཅིག་ཁིར་གི་གཞུང་ལུགས་ཟིག་རེད། གཉིས་ཚིག་རྒྱན་གི་ཆ་ཡང་ཧ་ཅང་བ་གི་ཡོད་གི། དེ་དང་ན་ཆོ་རིག་གནས་ཆུང་བ་ལྔ་བོ་བཤད་སྐོར་སོ་སོ་རེད་དུ་ཟིག་ཡོད། ད་གཞུང་ལ་ལ་ཟིག་གི་ནང་ན་དུ་ཟིག་ཡོད། སྙན་ངག་ཤེས་ན་ཚིག་རྒྱན་ལ་མི་རྨོངས་དུ་གསུངས་མོ། ཡིན་ན་ཟེར། དེ་ཡིན་ན་ཡོད་གི། ད་འདང་ཟིག་རྒྱོབ་ར། སྙན་ངག་ཤེས་ན་ཚིག་རྒྱན་ལ་མི་རྨོངས་ཡིན་རྒྱུ་ན་ཚིག་རྒྱན་ཤེས་ན་སྙན་ངག་ལ་མི་རྨོངས་ཡིན་རྒྱུ་རེད། ད་ཅི་ད་བར་བསམ་བློ་བཏང་ན་ད་ཅིག་ཤེས་གི་ཡིན་ན། ཨོ་ལེ། རྒྱུ་མཚན་ཅི་ཟིག་རེད་ཟེར་ན་ཚིག་རྒྱན་ཞེས་པ་དེ་རྨང་གཞི་ཟིག་རེད། དཔེར་ན་ཅིག་ཁང་བ་འདི་ཕུག་གོ་གི་ན་ར་ཐོག་མར་འདི་ཨར་འདམ་དང་སོ་ཕག་དང་འདི་ཐམས་ཅད་གོ་རྒྱུ་ཆ་ཐམས་ཅད་གོ་དགོས་གི། འོ་ན་སྙན་ངག་ཟིག་སྙན་ངག་གི་གཞུང་ཟིག་ཡིན་ན་འདྲ། ཁྱེད་སྙན་ངག་ཟིག་རྩོམ་དགོས་ས་སོ་ངེས་པར་ཚིག་རྒྱན་ལ་བརྟེན་དགོས་གི། གཅིག་ཚིག་རྒྱན་རེད། དེ་ནས་ད་རུང་བརྡ་སྤྲོད་ཧ་ཅང་གལ་ཆེ་བ་རེད། གལ་ཏེ་འུ་ཆོ་མིང་དང་ཚིག་ལ་མ་སོང་ན་ད་ཁྱོད་བ་གི་སྙན་ངག་པ་ཆི་མོ་ངར་བ་ཟིག་ཡིན་སོང་རུང་བ་ར་ད་འཁྱོངས་ནི་མ་རེད། ངེས་པར་བ་གི་བརྡ་སྤྲོད་ར་ཚིག་རྒྱན་གཉིས་ཀ་འགྱོ་དགོས་གི། དེའི་རྒྱུ་མཚན་གི་ནི་བཤད་གོ་ན་ར་གཙོ་ཆེ་བ་ཁིར་གི་ཨ་ལགས་ཚང་གི་གཞུང་འདི་ནས་སྙན་ངག་ལ་ཇི་ལྟར་འཇུག་པའི་ཚིག་རྒྱན་གི་སྐོར་དུ་གཙོ་བོ་བཤད་གི་ད་ཡོད་གི། ཁིར་ཚང་གི། ཨ་ཡ་དེ་ན་ཆོ་རྒྱ་ཡིག་གི་སྟེང་ན་ར་འདི་ཡོད། ད་ཅི་དེར་ཨ་ལགས་དོར་ཞི་ཚང་གི་ཆོས་གསུང་དགོས་ས་སོ་དཔེ་ཁྲིད་གསུང་དགོས་ས་སོ་རྒྱ་ཡིག་བོད་ཡིག་གཉིས་ཀ་སྦྲགས་ཡིག་གསུང་གི་ད་ཡོད། དེ་ད་རྒྱུ་མཚན་ཡོད་གི། དེ་ཞེ་གི་ཕན་པ་ཆེན་པོ་ཡོད་ནི་རེད། ཁིར་ཚང་གི་ཆི་ཟིག་དམིགས་ཡོད་གི་ཟེར་ན་གཅིག་ད་དཔེ་ཁྲིད་ཡེད་གོ་ས་སོ་ཡང་སློབ་མ་འུ་ཆོ་མདོ་དབུས་ཁམས་གསུམ་གི་སློབ་མ་ཡོད་གི། དེའི་སྟེང་ན་དེའི་ནང་ནས་འདི་ཨམ་སྐད་ཆེན་པོ་བ་གི་ཧ་ཆེན་པོ་མི་གོ་རྒྱུ་ན་ར་དེ་མོ་ཡིན་ན་རྒྱ་སྐད་གི་བཤད་སྟངས་ན་ལྷུར་ལེན་ལས་རྒྱུ་ཧ་གོ་རྒྱུ་དེ་ཞེ་གི་ཕན་པ་ཡོད་གི། དེ་གཅིག་རེད། ལྷག་པར་དུ་མིག་རྒྱང་རིང་བ་ཟིག་གི་སྒོ་ནས་ཁིར་ཚང་གི་གསུང་གོ་ནོ་ཆི་ཟིག་རེད་ཟེར་ན། འོ་ད་མི་རིགས་གཞན་པ་ཟིག་རང་གི་རིག་གནས་དང་རང་གི་ཡང་ན་སྙན་ངག་ན་འདྲ་རྩོམ་རིག་ཡིན་ན་འདྲ། འོ་འདི་ཧ་ར་ངོ་སྤྲོད་ལས་གོ་ས་སོ་རྒྱ་ཡིག་བོད་ཡིག་ག་སྦྲགས་མ་ཁིར་ཚང་གི་སྔ་ན་བ་གི་གསུང་བཏང་ན། ད་ལྟ་སློབ་མ་ཆེ་ལྷུར་ལེན་ཡིན་འཇོག་གི། དེ་འཕྲོ་ནས་མི་རིགས་གཞན་པ་ཟིག་གསུང་ན་ར་ད་བཤད་ན་ར་ད་ར་ད་ཧ་ཅང་ཞིག་གི་ཕྱིར་གོ་ནི་རེད། ཅིག་བདེ་བླག་གི་ངང་ནས་ཧ་ར་ངོ་འཕྲོད་ཐུབ་གི། ཁིར་ཚང་གི་ད་ངི་ཆོ་སློབ་མ་ཡིན་ས་སོ་ར་ཁིར་ཚང་གི་དེ་གི་གསུང་གི་འདུག་ཨ། རྒྱ་ཡིག་བོད་ཡིག་གཉིས་ཀ་དེ་གི་བ་གི་སྦྲགས་མ་ཡི་གསུང་གི་འདུག་ཨ། དེ་དང་ངས་འདི་སྟེང་ཨ་ར་དེར་ཆོ་ལན་འདྲེ་དེར་ཡ་ཆོ་དཔེར་ན་ཡིག་སྒྱུར་གི་བྱ་བ་ཟིག་ཅིག་བཤད་གོ་ས་སོ། འོ་ད་ཚིག་རྒྱན་རིག་པའི་སྒོ་འབྱེད་ཞེས་པ་འདི་ལ་རྒྱ་ཡིག་གི་མྱིང་ཆི་ཟིག་ཡོད་གི་ཟིག་ཅིག་ག་དེ་རྟགས་ཟིག་རྒྱག་དགོས་ཀྱི་ན་འདྲ་མྱིང་ཟིག་འབྲི་དགོས་ཀྱི་ན་དེ་ས་སོ། མྱིང་སྐོར་ཟིག་གི་མི་འཇོག་གི་མོ། བོད་ཡིག་གི་ཁིར་གི་མྱིང་ཤེས་ནི་རེད་དྲ། འོན་ཀྱང་རྒྱ་ཡིག་གི་ཆི་ཟིག་ཟིག་ཡོད་ན་དེ་མི་ཤེས་གི། དེ་བཞིན་ཨ་ལགས་ཚང་གི་གསུང་གོ་ས་སོ་ད་འདི་གཞུང་བཀའ་པོད་ལྔ་བོ་ཡིན་ན་འདྲ། གཞུང་གང་དང་གང་གསུང་གོ་དྲིས་ར་ཁིར་ཚང་གི་དེ་རྒྱ་ཡིག་ར་བོད་ཡིག་གཉིས་ཀྱིས་གསུང་གི་འདུག་ཨ་མོ། དེ་ཞིག་གི་དགེ་མཚན་ཆེན་པོ་ཟིག་ཡོད་གོ་ནི་རེད། ཨ་ཡ་དེ་ན་ཞིག་ཐོག་མར་ད་གི་འདི་ཅིག་ལྟ། དེ་ནས་ད་སློབ་ཐུན་དང་པོ། སློབ་ཐུན་དང་པོ་འདིའི་ནང་ན་ཆོ་འདི་མོ་ཟིག་གི་ནང་དོན་གསུམ་ཡོད། ནང་དོན་གསུམ་པོ་གཅིག་སྙན་གཞུང་དང་བསྟན་བཅོས་སྐོར་ཞིག་ངོ་སྤྲོད་བྱེད་པ། ཁྱེད་རྣམ་པ་ལ་སྙན་ངག་གི་གཞུང་ལུགས་སྐོར་ཟིག་དང་བསྟན་བཅོས། བསྟན་བཅོས་ཞེས་པ་འདི་སྙན་ངག་གི་བསྟན་བཅོས། འོ་ན་སྙན་ངག་གི་བསྟན་བཅོས་དང་སྙན་ངག་གི་གཞུང་ལུགས་གཉིས་ཀ་ཁ་ཁ་རེ་རེད་ལ་ཟེར། ཨོ་ཡ། དེ་མི་འདྲ་གི་མོ། དེའི་རྒྱུ་མཚན་གྱིས་ཐོག་མར་འུ་ཆོས་སྙན་ངག་གི་གཞུང་ལུགས་འདི་སྦྱང་དགོས་ན། ངེས་པར་ངོས་ཟིན་དགོས་ནི་ཟིག་ཡོད་ནོ། སྙན་ངག་གི་གཞུང་ཅེས་པ་དང་སྙན་ངག་གི་བསྟན་བཅོས་ཞེས་པ་གཉིས་ཀ་སོ་སོ་རེད། གཅིག་ཏུ་རེད། དེ་ནས་སྙན་ངག་གི་གཞུང་བོད་ལ་མཚོན་ན་ཧ་ཅང་མང་པོ་ཡོད་གི་རེད། རེད་དྲ་དེའི་ནང་ནས་ཡང་གལ་ཆེན་གང་གང་རེད། ཡང་ན་འུ་ཆོས་ད་ལྟ་འུ་ཆོས་ལག་སོན་བྱུང་ཐུབ་པ་གང་གང་རེད། འུ་ཆོས་ངེས་པར་ལྟ་དགོས་པ་གང་གང་རེད། འུ་ཆོས་དེ་རྒྱུས་ལོན་ཟིག་ཡེད་དགོས་གི། དེ་མ་གཏོགས་ཚིག་རྒྱན་རིག་པའི་སྒོ་འབྱེད་དཔེ་ཆ་འདི་ཁུར་རོ་བལྟས་བཏང་ན་ད་སྙན་ངག་གི་གཞུང་ལུགས་སྦྱང་སྟངས་ཟེར་ན་དེ་མི་འགྲིག་གི། འདི་འུ་ཆོ་འདི་དཔེ་དེབ་རེད། གཞི་ར་འཛིན་རྒྱུ་དཔེ་དེབ་རེད། འདི་དང་འབྲེལ་ལས། ད་ཡང་མང་ང་ཟིག་ཡོད་གི་མོ། དེ་རྒྱུ་མཚན་གྱི་སྙན་ངག་གི་འདི་སྙན་གཞུང་ཟེར་དོན་ད་ངས་འདི་སྙན་ངག་གི་གཞུང་ལུགས་དང་སྙན་ངག་གི་བསྟན་བཅོས་སྐོར་ཞིག་ངོ་སྤྲོད་བྱེད་པ་ཟེར། ད་མང་ང་མང་ང་མི་བ་གི། མང་ང་མང་ང་རྒྱས་པ་ར་མེད་གི། དཔེར་ན་ཁྱེད་རྣམ་པ་གི་ཅིག་བལྟས་ར་འདི་དཔེ་ཆ་གི་གཞུག་ན་ཨ་ལགས་ཚང་གི་སྙན་ངག་གི་གཞུང་ལུགས་ར་སྙན་ངག་གི་དེབ་སྐོར་ཟིག་ག་ཡོད། དེ་ཞིག་ལས་བྱ་གི་ནང་ན་ར་ཡོད། དེ་ཅི་མ་ར་སོང་བ་དེ་འཕྲོ་ཞིག་འོར་གི་ལྟ་གོ། ཨོ་ཡ། དེ་གཅིག་རེད། དེ་འཕྲོ་ད་སྙན་ངག་མེ་ལོང་མའི་སྤྱི་ཁོག་ངོ་སྤྲོད། སྙན་ངག་མེ་ལོང་མ་ཞེས་པ་རྩོམ་མཁན་སུ་ཡིན་ནི། དེ་ལ་ལེའུ་ཆི་མོ་ཡོད་ནི། ནང་ན་ཆི་ཟིག་གསུང་གོ་ནི། དེ་སློབ་གྲོགས་རྣམ་པ་གི་ཚང་མ་གི་བ་གི་ཕལ་ཆེར་ཤེས་ནི་རེད། འོ་ན་སྙན་ངག་གི་སྤྱི་ཁོག་འདི་ཆི་མོ་ཟིག་སྙན་ངག་མེ་ལོང་མ་གི་སྤྱི་ཁོག་ཞེས་པ་འདི་མོ་འདི་ཆི་ཟིག་རེད། ཆི་མོ་ཟིག་ར། ད་སྙན་ངག་མེ་ལོང་མ་གི་སྤྱི་ཁོག་ཟེར་གི་ཟིག་ཞིག་ཏུ་ངོ་སྤྲོད་ཟིག་རགས་ཙམ་ཟིག་ཡིན། དེ་ནས་གསུམ་པ། ད་མེ་ལོང་མ་འདི་ལེའུ་ཆེན་པོ་ཟིག་གསུམ་གི་བྲིས་ཡོད་གི། ལེའུ་ཆེན་པོ་གསུམ་པོའི་ནང་ནས་ལེའུ་དང་པོ་ཆུ་ཐོག་མར་བཤད་བྱ་རེད། དེ་ན་ལེའུ་དང་པོ་དེ་ལ་ས་བཅད་གསུམ་ཡོད་གི་ཡང་། ས་བཅད་གསུམ་པོ་གི་ནང་གི་ས་བཅད་དང་པོ་འདི་སྙན་ངག་གི་སྔོན་འགྲོ་རེད། ཅི་འདི་ཅིག་ལྟ་ཡ། དེ་དང་ན་ཅི་ཐོག་མར་སྙན་གཞུང་གི་སྐོར། སྙན་ངག་གི་གཞུང་ལུགས་ཀྱི་སྐོར་གི་དཔེ་ཆ་རེད་གོ། སྔ་ན་བརྩམས་ཟིན་པ་ཐམས་ཅད་གོ་ཅི་ཅིག་ལྟ་འདི་ཁྱེད་རྣམ་པ་གི་ཅིག་བྲིས་བཏང་ན་རབ་རེད། འདི་ནི་མ་ར་སོང་བ་འདི་ནི་འདིའི་ནང་ནས་ཅིག་དཔེ་ཆ་གཅིག་དང་གཉིས་ལག་སོན་ཞོར་ནས་ཅིག་ཆུ་བསླབ་གཞི་དང་སྦྲགས་ཡས་ལྟ་ཐུབ་ན་ད་ཞིག་གི་ཧྲ་གི། འདི་ཆུ་དཔེ་མཛོད་ཁང་གི་ནང་ན་རེ་ཡོད། དཔེ་ཆ་འདི་རིགས་འདི་ཐམས་ཅད་གི་ཡོད་ནི་དག་དག་རེད། ད་སྙན་ངག་མེ་ལོང་མ་དང་དེའི་རྩ་འགྲེལ་ཟེར། ཨོ་ཀ་འགྲེལ་བ་ཟེར། སྙན་ངག་རྩ་འགྲེལ་ཟེར། སྙན་ངག་མེ་ལོང་མའི་རྩ་འགྲེལ་ཟེར་དེ་གོ་མྱོང་ང་ཟེར། མེ་ལོང་མའི་རྩ་འགྲེལ་ཟེར་དཔེ་ཆ་ཟིག་ཆུང་ཆུང་འདི་ཆེ་ཆུང་མེད། ད་ད་བར་ར་དེ་གི་དཔར་སྐྲུན་ཡོད་གི། རྩ་བ་དང་འགྲེལ་བ་གཉིས་ཀ་ལྷན་ན་དཔེ་ཆ་གཅིག་གི་ལ་ཁ་བཞག་བཞག་ནི་ཟིག་ཡོད། སྙན་ངག་མེ་ལོང་མ་དང་དེའི་འགྲེལ་བ་ཟེར། ད་མེ་ལོང་མ་རྩོམ་མཁན་སློབ་དཔོན་དབྱུག་པ་ཅན་རེད། དེའི་འགྲེལ་བ་རྩོམ་མཁན་བོད་མཁས་པ་རེད། བོད་མཁས་ཚང་རེད། འདི་ཧ་ཅང་བ་གི་མྱིང་གྲགས་ཆེ་ནི་རྒྱུགས་ཆེ་ནི་དེ་མོ་རེད། དེ་ནས་གཉིས། དབྱངས་ཅན་དགྱེས་པའི་རོལ་མཚོ་ཟེར། དབྱངས་ཅན་དགྱེས་པའི་རོལ་མཚོ། འདི་འཇུ་མི་ཕམ་ཚང་གིས་བརྩམས་ནི་རེད། འདིའི་རྩོམ་པ་པོ་ངས་འདིའི་སྟེང་ན་ཁྱེད་ཀྱིས་དེ་ལྟོས་ར། འདིའི་རྩོམ་པ་པོ་ཐམས་ཅད་ཀོ་ཡི་གེ་ཅིག་འཁྱོག་གི་ཟིག་བཞག་གོ་ཁ། ཨོ་ལེ་ཁྱད་པར་ཟིག་ཙི་གེ་ཟིག་གོ་རྒྱུ་ཨེ་རིག་གི། འདི་ལ་ཀ་ནས་ཨེ་རིག་གི། ད་ཧ་ལམ་འདི་ཁ་དོག་གི་ལ་ཁ་ནས་བཤད་ཡོང་ན་འདི་ཙི་གེ་ཟིག་ས་གི་མ་གཏོགས་གཞན་པ་མི་ས་གི། སྔོན་པོ་ལ་ཁ་བཞག་བཏང་ན་མི་ས་གི། དེ་དང་ངས་ས་བོ་འདི་ག་ཡིན་ནི་ཡིན་འདྲ་རེད། དབྱངས་ཅན་དགྱེས་པའི་རོལ་མཚོ། འཇུ་མི་ཕམ་འཇམ་དབྱངས་རྣམ་རྒྱལ་རྒྱ་མཚོ་ཚང་གིས་མཛད་ནི་རེད། ཧ་ཅང་གྲགས་ཆེ་བ་རེད། དེ་ནས་གསུམ་པ། དབྱངས་ཅན་མགུལ་རྒྱན་ཟེར། ཤོང་ལོ་ཙཱ་བ། ངས་ཡི་གེ་གཏག་སྐོར་ས་སོ་འདི་ཐུང་ཡང་གི་གཏག་ནས་ཡི་གེ་ལ་ལ་མི་ཡོང་གི་ནས་ད་འདི་ལོ་ཙཱ་གི་ཙ་ག་ཁ་ཡོང་ན་ཨ་ཆུང་ཟིག་ལ་ཟེར། ཨོ་དེ་ཁྱེད་རྣམ་པ་ཁྲིད་གཏོང་གོ། ངས་འདི་ནས་གཏག་གི་མ་བ་ད་ངས། འོ་ན་ཤོང་ལོ་ཚང་ཧ་ཅང་བ་གི་ཡིག་སྒྱུར་ཡིན་ན་འདྲ། སྙན་གཞུང་ཡིན་ན་འདྲ། ད་བ་གི་བོད་གི་རིག་གནས་ཐམས་ཅད་ལ་བ་གི་མཁས་ནི་ཟིག་རེད། དེ་དང་ན་ཤོང་ལོ་ཙཱ་བ་ཚང་གི་ད་དཔེ་ཆ་ཆི་ཟིག་ཆི་ཟིག་བརྩམས་མོ་ནི་ད་རུང་ཁྱེད་རྣམ་པ་གི་བལྟས་ཡོད་ནི་རེད། ཤོང་ལོ་ཙཱ་བ་རྡོ་རྗེ་རྒྱལ་མཚན་ཟེར། འོ་ན་ཁིར་ཚང་གི་ཆེས་རྒྱུན་དུ་བ་གི་ཤེས་ནི་ཟིག་སྙན་ངག་མེ་ལོང་མ་འདི་ཆ་ཚང་བོད་ལ་བསྒྱུར་མཁན་དེ་ཤོང་ལོ་ཚང་ཡིན་ན་ཟེར། ཨོ་ལེ། ཆ་ཚང་བོད་ལ་བསྒྱུར་མཁན། ཐོག་མར་བོད་ལ་བསྒྱུར་མཁན་ཡང་ཁ་ཁ་རེད། ཨོ་ལེ། ཐོག་མར་བོད་ལ་བསྒྱུར་མཁན་ས་པཎ་ཡིན་ན་ཟེར། ཨོ་ལེ། ས་པཎ་རེད། འོན་ཀྱང་ས་པཎ་གིས་ཆ་ཚང་མ་བསྒྱུར་ཟིག་དེ་དོན་གི་ཅིག་དྲི་བ་ར་དེ་མོ་ཡོད་ན་ར་དེ་ཞིག་གཟབ་གཟབ་ཡེད་དགོས་གི། མཉམ་འཇོག་དགོས་གི། དགེ་རྒན་གི་དྲི་བ་བཏོན་ན་ར་དེ་རེད། སློབ་གྲོགས་རྣམ་པ་གི་ལན་འདེབས་ན་ར་དེ་རེད། ཧ་ཅང་གཟབ་གཟབ་ཡེད་ཀྱི་ཡོད་གི། སྙན་ངག་མེ་ལོང་མ་བོད་ལ་བསྒྱུར་མཁན་སུ་རེད་ཟེར་བཏང་ན་དེ་གཉིས་གི་གང་བྲིས་ན་ར་ཆོག་གི། འོ་ན་ཐོག་མར་བོད་ལ་བསྒྱུར་མཁན་ཟེར་བཏང་ན་ངེས་པར་ས་པཎ་རིན་པོ་ཆེ་འབྲི་དགོས་གི་རེད་ལ། ཨོ་ལེ། ཆ་ཚང་བོད་ལ་བསྒྱུར་མཁན་སུ་རེད་ཟེར་བཏང་ན། ཨོ་ད་ཤོང་ལོ་ཚང་རེད་མོ། ཨོ་ཁེ། དེ་ནས་དབྱངས་ཅན་དགྱེས་གླུ། དབྱངས་ཅན་དགྱེས་གླུ་ད་འདི་ལྟར་བ་གི་འུ་ཆོ་བོད་གི་སྲོལ་རྒྱུན་གི་འདི་རིག་གནས་འདི་ཁྱད་ཆོས་ད་འདི་རེད། འདིའི་ནང་ན་དབྱངས་ཅན་དགྱེས་པའི་རོལ་མཚོ། དབྱངས་ཅན་མགུལ་རྒྱན། དབྱངས་ཅན་དགྱེས་གླུ། དབྱངས་ཅན་དགྱེས་གླུའི་མཆན་འགྲེལ། དབྱངས་ཅན་འདི་ཧ་ཅང་མང་ག་ད་དབྱངས་ཅན་མ་རེད་མོ། དབྱངས་ཅན་མ་ཤེས་རབ་ཀྱི་ལྷ་ཡིན་པས་ན་དབྱངས་ཅན་མ་གི་མཚན་འདི་མང་ང་དཔེ་ཆ་གི་མྱིང་ང་བཞག་ཡོད་གི་ན། འདི་འུ་ཆོ་བོད་ཀྱི་སྲོལ་རྒྱུན་གྱི་རིག་གནས་ཀྱི་ཁྱད་ཆོས་ཟིག་འབུར་དུ་ཐོན་པ་ཟིག་རེད། དབྱངས་ཅན་དགྱེས་གླུ་རྒྱལ་དབང་ལྔ་པ་ཚང་རེད་མོ། ལྔ་པ་ཆེན་མོ་ཚང་གི་དབྱངས་ཅན་དགྱེས་གླུ་ཞེས་པའི་སྙན་ངག་གི་གཞུང་ལུགས་ཟིག་ཡང་བརྩམས་མོ་ནི་རེད། དེ་ནས་དབྱངས་ཅན་དགྱེས་གླུའི་མཆན་འགྲེལ་ཟེར། ད་རྒྱལ་དབང་ཚང་གི་ གོང་གི་དབྱངས་ཅན་གྱི་དགྱེས་གླུ་དེ་ལ་འགྲེལ་མཛད་པ་སྡེ་སྲིད་སངས་རྒྱས་རྒྱ་མཚོ་ཚང་རེད། སྙན་འགྲེལ་དབྱངས་ཅན་དགྱེས་པའི་མཆན་འགྲེལ་བཟོ་ཟིག་ཡོད། སྙན་འགྲེལ་ཟེར་སྙན་ངག་གི་འགྲེལ་བ་བཟོ་དེ་དོན་འདྲ་མོ། སྡེ་སྲིད་ཚང་གི་གསུང་དེ། སྙན་འགྲེལ་དབྱངས་ཅན་དགྱེས་པའི་མཆན་འགྲེལ་དེ་ཟེར་ཡོད། དེ་ནས་དྲུག་པ། མི་འཇིགས་སེང་གེའི་ང་རོ། འདི་ཚོ་སྔ་ན་འུ་ཆོ་དངོས་གཞི་འཛིན་གྲྭ་གི་ཨོ། དངོས་གཞི་འཛིན་གྲྭ་གི་འདི་དཔེ་དེབ་བཟོ་ར་ཐེངས་གཅིག་གཉིས་ཟིག་ཡིན་མྱོང་ང་། འདི་མི་འཇིགས་སེང་གེའི་ང་རོ། རིན་སྤུངས་པ་ཚང་གི། རིན་སྤུངས་ངག་དབང་འཇིགས་གྲགས་ཟེར། དེ་ནས་བདུན་པ། སྙན་འགྲེལ་དབྱངས་ཅན་ངག་གི་རོལ་མཚོ་ཟེར། བསྟན་འཛིན་ཆོས་ཀྱི་ཉི་མ། བསྟན་འཛིན་ཆོས་ཀྱི་ཉི་མ་གི་གསུང་ཆོས་གསེར་སྦྲམ་གི་ནང་ན་དཔེ་ཁྲིད་སོང་གོ་དྲི་དགེ་རྒན་རྣམ་པ་གི་དེ་ནང་ཡོད་ལ་ཟེར། ཡིན་ན་ཡོད་གི། ཁར་སང་གི་འདི་བསམ་ཤེས་གང་དགེ་རྒན་གི་ཆེ་ཆོ་བཤད་ད། ཡིན་ན་ཡོད་གི། གསེར་སྦྲམ་ཆེ་ཆོ་ཁྲིད་ཡོད་ནི་རེད། ད་འདི་ནས་སྙན་འགྲེལ་ཟེར་ད་ཞིག་ངས་གོང་ནས་བཤད་གོ། འདི་སྙན་འགྲེལ་དབྱངས་ཅན་འདི་ཆི་ཟིག་སྡེ་སྲིད་སངས་རྒྱས་ར་སྙན་འགྲེལ་དབྱངས་ཅན་གྱི་མཆན་འགྲེལ་ཟེར། འདི་ན་ར་སྙན་འགྲེལ་དབྱངས་ཅན་ངག་གི་རོལ་མཚོ་ཟེར། སྙན་འགྲེལ་ཟེར་གོ་ནོ་སྙན་ངག་གི་འགྲེལ་བ་ཟེར་ད་འདི་བཏང་ནི་རེད། འོ་ན་སྙན་ངག་གང་གི་འགྲེལ་བ་ཟེར་གོ་ནི་རེད་ཟེར་ན་མེ་ལོང་མ་གི་འགྲེལ་བ་བཤད་གོ་གི། ད་ནི་ཚངས་སྲས་བཞད་སྒྲ། ཚངས་སྲས་བཞད་པའི་སྒྲ་དབྱངས་ཟེར་བ་ལ། འདི་ར་འུ་ཆོ་སྔ་ན་དངོས་གཞི་འཛིན་གྲྭ་གི་འདི་དཔེ་དེབ་ཡིན་མྱོང་ང་། ཚངས་སྲས་བཞད་པའི་སྒྲ་དབྱངས། ཨ་ལགས་བསེ་ཚང་གི། དེ་ཞུ་ནས་ད་རུང་སྙན་ངག་གི་རྣམ་བཤད་གསལ་སྒྲོན་ཟེར། རྡོ་རྗེ་རྒྱལ་པོ་ཚང་གི། དེ་ལྟ་ན་ངས་འདི་ནས་སྙན་ངག་གི་གཞུང་གི་སྐོར་ར་འདི་མོ་དེབ་དགུ་བྲིས་ཡོད། ད་འདི་ཙི་གེ་ཟིག་རྒྱུགས་ཆེ་ནས་གྲགས་ཆེ་ནས་དེ་མོ་རེད། ཁྱེད་རྣམ་པ་གི་འདིའི་ནང་གི་དཔེ་ཆ་གང་རུང་ཟིག་གཡར་རྒྱུ་ཡིན་ན་ཉོ་རྒྱུ་ཡིན་ན། རབ་ཡིན་ན་ད་དཔེ་ཆ་གཅིག་བཟོ་མ་གཏོགས་ད་མི་བ་ན་ཐང་ད་སང་གི་ལོ་སྐུ་འདི། རེད། འདི་འུ་ཆོ་བསླབ་གཞི་ཚིག་རྒྱན་རིག་གི་སྒོ་འབྱེད་དང་འབྲེལ་ལ་དོ་ལ་དང་དཔེ་ཆ་འདི་གཅིག་ག་གཅིག་བལྟས་གོ་ག་ཨོ་ཡ། གཞུག་ནས་ངས་ཁྱེད་ཆོ་ཁྱེར་ཡོང་ཨེ་ཡོད་ཟེར་ས་སོ་ཁྱེད་ཆོས་ཁྱེར་ཡོང་གོ། སློབ་གྲོགས་སོ་སོ་གི་དཔེ་ཆ་རེ་རེ་ཁྱེར་ཡོང་གོ། ཁྱེར་ཡོང་བ་ཁྱེད་ཆོས་ཁྱེར་ཡོང་ནི་མི་ཚུལ་ད་དུ་ཁྱེར་ཡོང་ན་ང་ཆ་ཧྲིབ་ཐུབ་ཁུ་རོ་གི་ལོག་འགྱོ་གི་ར་ཁྱེད་ཆོས་བལྟས་བཏང་ངེ་ར་ད། ད་དེའི་ནང་ན་ཆི་ཟིག་བཤད་གོ་གི། འདིའི་ཚིག་རྒྱན་རིག་གི་སྒོ་འབྱེད་ཨ་ལགས་དུང་དཀར་ཚང་གི་གསུང་གོ་ནོ་དང་མི་མཐུན་པ་ཆི་ཟིག་ཡོད་གི། དེ་ཁྱེད་རྣམ་པ་གི་ཅིག་བཤད་ན་འགྲིག་གི། ཨོ་ཡ། དེ་དང་ན་ད་དཔེ་ཆ་གི་གཞུག་ག་སྟེ། ད་འུ་ཆོ་འདི་དཔར་ཐེངས་འདྲ་ནི་མ་བྲི། ཆེས་གཞུག་ན་ངི་འདི་ནི་ཤོག་གྲངས་617་གི་ངོས་རེད། ད་ཁྱེད་ཆོ་610་ཁ་ཟིག་གི་བར་ཡིན་གྱི་རེད། སྔ་རབས་ཀྱི་མཁས་པ་ཚོས་བསྒྱུར་བ་དང་བརྩམས་པའི་སྙན་ངག་གི་གཞུང་གང་རྙེད་ཀྱི་དཀར་ཆག་ཟིག་ཡོད་ཀ། ཨོ་ཡ། འདི་ན་ད་མང་ང་ཟིག་ཡོད། དཔེ་ཆ་མང་ང་ཟིག་ཡོད། འདི་ནང་ནས་ལ་ལ་བ་གི་དེང་སང་ནང་ཀ་ད་རུང་ལག་བ་གི་ལག་སོན་བྱུང་མི་ཐུབ་ནི་ཏག་ཏག་རེད། ལག་མི་ཡོང་ནི་ཏག་ཏག་རེད། འདི་ནང་ན་མི་ཡོང་ནི་བ་གི་ལག་མི་ཡོང་ནི་སྐོར་ཟིག་ར་ཡོད་གི། དེ་དང་ན་ད་འདི་ནང་ནས་ཁྱེད་རྣམ་པ་གི་ཅིག་བལྟས་ར་བྱུང་སྙན་ངག་གི་གཞུང་དེབ་89་བྲིས་ཡོད་ཁ། ཨེ་ཡོད་ད། གཅིག་གཉིས་གསུམ་བཞི་ཟེར་དེ་གི་གོ་རིམ་ལྟར་ཨང་གྲངས་བྲིས་ཡོད་གི་མོ། ང་འདི་ཚང་ན་89་ཡོད་གི། དེ་ད་སྙན་ངག་གི་གཞུང་ལུགས་ཏག་ཏག་རེད། མེ་ལོང་མ་དང་འབྲེལ་བའི་སྙན་ངག་གི་གཞུང་ལུགས་བརྩམས་མོ་ནོ་མཁས་པ་སོ་སོ་གི། ད་དེབ་འདི་མོ་མང་ཟིག་ཨ་ལགས་ཚང་གི་ཁིར་ཚང་གི་རྙེད་པའི་ལག་སོན་བྱུང་བའི་ཁིར་ཚང་གི་གཟིགས་ཟིན་པ་གི་དཔེ་ཆ་ཐམས་ཅད་ཀོ་འདི་བཀོད་ལས་བཞག་གི། སློབ་གྲོགས་རྣམ་པ་གི་འདི་ཚོ་ཅིག་བལྟས་ར། འདིའི་ནང་ནས་གང་གང་ཡོད་ཀྱི་རེད། གང་གང་ལག་སོན་བྱུང་ཐུབ་གི། དེ་ར་བས་ན་ཅིག་ལྟ་ཐུབ་ན་ཧྲ་གི། འདིའི་ནང་ནས་གང་རུང་། དེའི་ཤུལ་ནས། བོད་ཀྱི་མཁས་པས་བརྩམས་པའི་སྙན་ངག་གི་རྩོམ་ཡིག་སྐོར་ཟེར་གོ་ནོ་ཀ། བོད་ཀྱི་མཁས་པས་བརྩམས་པའི། བོད་པ་གིས་བརྩམས་ནོ་ད་བསྒྱུར་ནོ་ར་དེ་མོ་མ་རེད། ཕྱི་ནས་བསྒྱུར་ཡོད་སི་ར་ཨ་ལ་ཕྱི་ནས་བརྩམས་པའི་སི་ར་བསྒྱུར་ནོ་དེ་མོ་མ་རེད། བོད་པ་རང་ཉིད་ཀྱིས་བརྩམས་པའི་སྙན་ངག་གི་རྩོམ་ཡིག་སྐོར་ཟེར་གོ་ནོ་ཀ། ད་འདི་ཡི་དང་ན་འདི་ད་བསྟན་བཅོས་མིན་ནི་ར་ཡོད་གི། ད་འདི་ནང་ན་བསྟན་བཅོས་མིན་ནི་ར་ཧ་ཅིག་ཡོད་གི། ཅིག་རྩོམ་ཡིག་རང་ང་ཟེར་རྒྱུ་ད་དེ་ཅིག་དཔེ་ཆ་མ་བཀོད་ནོ་དེ་མོ་ར་ཡོད་གོ་གི། ཨོ་ཡ། དེ་དང་ན་འདི་ངས་འདི་ནས་སྙན་དེབ་ཀྱི་སྐོར་དུ་ཟེར་ཡོད། ད་ཞིག་གོང་གི་དུ་བྲིས་ཅི། འབྲི་ཐུབ་ད། ཨོ་ལེ་དཔེ་ཆ་དགོས་ཁ་ཟེར། ཨོ་ཡ། ད་ནི་ད་ཞིག་སྙན་དེབ་ཀྱི་སྐོར་ཟེར། ད་སྙན་དེབ་ཟེར་དུས་སྙན་ངག་གི་བསྟན་བཅོས་ཟེར་ན་ར་འདྲ། སྙན་ངག་གི་དེབ་བསྐྲུན་ནས་བཞག་ནོ། དེ་མོ་ཟིག་ཡང་དེ་མོ་དཔེ་ཆ་དགུ་བྲིས་ཡོད། རྒྱལ་བོ་རཱ་མ་ནའི་རྟོགས་བརྗོད། ངས་འདི་ད་ཞིག་ཡི་གེ་སྟག་བོར་ས་སོ་ཁ་ཡོག་ཨ་ཆུང་མི་ཡོང་རྒྱུ་འདྲ་དེ་མོ་ཡོད་གི། ཁྱེད་རྣམ་པ་དུ་རང་གི་ཁྲིད་དང་གོ། རྒྱལ་བོ་རཱ་མ་ནའི་རྟོགས་བརྗོད་ཟེར། ད་ཞང་ཞུང་ཚང་གི་རེད་ལ། འདི་འུ་ཆོ་གསེར་སྦྲམ་གི་ནང་ན་རེ་ཡོད་ནི་རེད། དགེ་རྒན་རྣམ་པ་གི་ཧ་ལམ་ཁྱེད་ཆོ་ཁྲིད་མྱོང་རྒྱུ་རེད། དེ་ནས་གཉིས། ཕོ་ལྷ་བསོད་ནམས་སྟོབས་རྒྱས་ཀྱི་རྟོགས་བརྗོད་ཟེར། འོ་ན་ད་འུ་ཆོ་འདིའི་ནང་ནས་རེད་དེ་རེད། རྟོགས་བརྗོད་ཟེར་རྒྱུ། རྣམ་ཐར་ཟེར་རྒྱུ། ད་འདི་མོ་ཡོད་ནོ་འདིའི་ཁྱད་པར་ར། སྤྱིའི་ཆ་ནས་བཤད་ཡོང་ན་འདྲ་འདྲ་ཡིན་གོ་གི། འགྲེལ་རྒྱག་ཕྱོགས་གི་ལ་ཁ་ནས་བཤད་ཡོང་ན། འོན་ཀྱང་བྱེ་བྲག་གི་ཡང་ཁིར་གེ་ཞིབ་མོ་ཡིས་བཀར་བཏང་ན་ཁྱད་པར་ཙི་ཙ་ཙི་ཙ་ཡོད་གི། ཆུང་ཆུང་ཡོད་གི། ཕོ་ལྷ་བསོད་ནམས་སྟོབས་རྒྱས་ཀྱི་རྟོགས་བརྗོད་ཟེར། འདི་ཅན་གོ་ཧ་ཅང་གྲགས་ཆེ་བ་རེད། མདོ་མཁར་བ་ཚང་གི། མདོ་མཁར་བ་ཚེ་རིང་དབང་རྒྱལ་ཚང་གིས་བརྩམས་ནི་རེད། དཔག་བསམ་འཁྲི་ཤིང་། ད་འདི་ངི་འདིའི་ལ་ཁ་སྟག་ཡིས་མ་བ་ད། ལི་ཀུན་ཀ་ར་ཟེར། ད་འདི་རྩོམ་མཁན་རྒྱ་གར་གི་སློབ་དཔོན་རེད་དྲ་ར། འདི་སུ་ར་བསྒྱུར་མཁན་ཡང་ཤོང་སྟོན་རྡོ་རྗེ་རྒྱལ་མཚན་ཚང་རེད་ལ། དེའི་རྒྱུ་མཚན་གྱིས་འདི་ཤོང་སྟོན་རྡོ་རྗེ་རྒྱལ་མཚན་གྱིས་བསྒྱུར་ཟེར་ཡོད། བསྒྱུར་མཁན། དེ་ནས་གཏམ་པདྨའི་ཚལ་གྱི་ཟློས་གར་འདི་བལྟས་མྱོང་རྒྱུ་རེད་ལ། བལྟས་ཨེ་མྱོང་། གཏམ་པདྨའི་ཚལ་གྱི་ཟློས་གར་བལྟས་ཨེ་མྱོང་། མ་མྱོང་ནས། དཔེ་ཆ་ཆུང་ཆུང་ཟིག་ཅང་ཟིག་ནི་མ་རེད། ད་ཞིག་གི་ལྟ་དགོས། བལྟས་ན་འགྲིག་གི་ཡ། ད་སང་འདི་ག་རེད། ད་བདུན་ཕྲག་གཉིས་འགོར་ན་ཆོག་གི། ད་འདི་ནང་ནས་ཡང་བུ་མོ་ཆ་ཚིག་གི་ན་ནིང་ཆི་ཟིག་ཡིན། གཟའ་ཉི་མའི་དཔེ་ཀློག་བཟོ་ལ། ད་ཕྱི་ངས་ཁུ་ཆོ་དེ་གི་བཤད་ཡོད། ད་སང་གི་སྐབས་འདི་གཏམ་པདྨའི་ཚལ་གྱི་ཟློས་གར་ལ་སོགས་པ་འདི་དཔེ་ཆ་འདི་ལོང་དུ་ཟིག་ཡོད་པ། ཁྱེར་ཁུར་ཆེ་ལོང་ན་ཐང་། མང་པོ་ལོང་ཡོད་ཀྱི་མ་རེད། ད་ཁུར་ཆེ་འགྲོ་གྲོན་བཏང་གི་ད་ག་ཁོ་མོ་དཔེ་ཆ་ལེན་ན། རེད་དྲ། ད་འདི་ཅན་གོ་ངེས་པར་ལྟ་དགོས་གི། འདི་རྒྱུ་མཚན་ཆི་ཟིག་རེད་ཟེར་ན། ཁུར་གི་དགོངས་དོན་ཡིན་ན་འདྲ། ཚིག་རྒྱན་ཡིན་ན་འདྲ། སྐད་ཆ་བཤད་སྟངས་ཡིན་ན་འདྲ། མང་ང་ཟིག་ཆུ་ལེན་རྒྱུ་ཡོད་ནི་རེད། རབ་རྟོག་གི་བྲིས་ཡོད་ནི་ཏག་ཏག་རེད་ལ། གསེར་སྦྲང་ར་གཡུ་སྦྲང་གཉིས་ཀ་གི། འཇིག་རྟེན་ཆོས་ཀྱི་འཁོར་བ་འདི། འཇིག་རྟེན་ཆོས་ཉིད་འདི་ཆི་མོ་ཟིག་འཇིག་རྟེན་གྱི་འཁོར་བ་འདི་ཆི་མོ་ཟིག་ཡིན་ནི། དེ་ནས་སྐྱེ་རྒ་ན་འཆི་ཆི་མོ་ཟིག་ཡིན་ནི་ན། འཇིག་རྟེན་མི་རྟག་པ་ཡིན་ནོ་ཆི་མོ་ཟིག་ཡིན་ནི་ན། འདི་ཐམས་ཅད་གོ་གི། གསེར་སྦྲང་ར་གཡུ་སྦྲང་གཉིས་ཀ་ཕོ་མོ། སྦྲང་མ་གསེར་གྱི་སྦྲང་མ་དང་གཡུ་གི་སྦྲང་མ་ཕོ་མོ་གཉིས་ཀྱི་བརྩེ་དུང་ང་བརྗེ་རེས་དེ་ལས་བྲིས་ནི་ཟིག་རེད། ཞེ་གི་ཡག་པ་ཡིན་ད། སློབ་གྲོགས་རྣམ་པ་གི་དུ་མ་ར་སོང་བ་དེ་དཀའ་མོ་མ་རེད། མཐུག་པོ་མ་རེད། ཧྲ་བོ་ཧྲ་བོ་དེ་དཔེ་ཆ་ཆུང་ཆུང་དེ་མོ་ཡིན་ནི་རེད། ངེས་པར་ལྟ་དགོས་གོ། ད་ཁྱེད་ཚོ་ལོ་རིམ་གཉིས་པ་ཐོན། ད་ལོ་རིམ་གཉིས་པ་ཐོན་ན་ད་ཁྱེད་ཚོ་ཕྱིར་གོ་ནི་ལྟོ་བ་ཕོ་བ་མི་རྒྱག་རྒྱུ་ད་ཇེ་ཆེར་ཇེ་ཆེ་ཡིན་ནི་རེད། ཇེ་མང་ཡིན་ནི་རེད་ཡ། ད་ཁྱེད་ཚོས་ངེས་པར་དཔེ་ཆ་ལྟ་དགོས་ནི་རེད། འུ་ཆོ་འདི་དཔེ་དེབ་འདི་མོ་ཙམ་ཟིག་གི་དཔེ་དེབ་སློབ་སྐབས་ཤིག་ཁྱེད་ཚོ་ད་དཔེ་འཇོག་རྒྱུ་ན་ད་སང་གི་སློབ་སྐབས་འདི་དཔེ་ཁྲིད་བརྒྱད་ཡོད་གི། དཔེ་ཁྲིད་བརྒྱད་གོ་དཔེ་ཆ་བརྒྱད་ཡོད་གི། དེ་བརྒྱད་པོ་བལྟས་བཏང་ན་ད་ཆོག་གི་ཟེར་ནོ་དེ་མོ་ཟིག་མ་རེད། དེ་བ་གི་ཞོར་གི་ལྟ་རྒྱུ་ཟིག་རེད། དེ་ཞོར་གི་འུ་ཆོ་དགེ་རྒན་རྣམ་པ་གི་འདི་གི་དཔེ་ཁྲིད་ཡེད་གོ་ས་སོ་ཧ་ཁྱེར་བལྟས་ཡོད་འགྱོ་གི་མོ། དེ་དང་འབྲེལ་ཡོད་གི་དཔེ་ཆ་ངེས་པར་ལྟ་དགོས། ད་ལོ་རིམ་གཉིས་པ་ནས་བཟུང་ད། ད་དཔེ་ཆ་ཡག་པ་ཡེ་ལྟ་དགོས་ནི་རེད། དེ་གི་ངས་དེ་ཉིན་ཀར་བཤད་གོ་ནོ་ཁྱེད་ཚོས་འཆར་གཞི་ཟིག་བཟོས་བཏང་ཟེར་གོ་ནོ། དེ་ཆུ་ནས་སྤྲིན་གྱི་ཕོ་ཉ། ཡ་མཚན་ཡག་ནི་རེད། འདི་ར་བརྩེ་དུང་གི་སྐོར་རེད། ཡིན་ན་ཟེར་ར། ཨོ་ལེ་འདི་ཨ་ལགས་དོར་ཞི་ཚང་གི་ར་འདི་ཁིར་གི་འགྲེལ་རྒྱབ་ལས་རྒྱབ་པའི་ར་ཞེ་གི་ཡག་པ་འགྲེལ་རྒྱབ་ནོ་ཞེ་གི་འུ་ཟིག་གོ་སླ་བ་དེ་མོ་རེད་མོ། འདི་དཔེ་ཆ་ར་བཙོང་རྒྱུ་ར་དེ་མོ་དུ་ཅོག་བཙོང་ཡོད་གི། ད་མཚོ་སྔོན་བཟོ་ན་བྱུང་ད་བར་དཔེ་ཆ་ཧུང་གི་མང་གི། ད་དཔེ་ཆ་ཙི་གེ་ཟིག་ཉོས་ཅི། ངས་སྔ་ན་དེ་ཡེ་མྱོང་བ་ཡིན། འདི་འུ་ཆོ་ནུབ་བྱང་གི་བོད་ཡིག་སློབ་གླིང་གི་སློབ་མ་ཆོ་ནང་རྩར་ཅི་མྱོང་བ་མོ། སློབ་སྐབས་གཅིག་གི་ནང་སློབ་གྲོགས་མང་ཤོས་གི་སྒོར་མོ་50་ཐམ་པ་གི་གོན་པ་ཉོས་བཏང་ན་བྱུང་སེར་སྣ་སྤུ་ཙམ་སྐྱེ་གི་མེད་གི། སྒོར་མོ་50་ཐམ་པ་གི་གོན་པ་ཉོས་བཏང་ན། སྒོར་མོ་50་ཐམ་པ་གི་དཔེ་ཆ་ཉོས་བཏང་ན་ཞེ་གི་སེར་སྣ་ཆེན་པོ་སྐྱེ་གོ་གི། དེ་ངས་རྩར་ཅི་མྱོང་བ། དེ་འུ་ཆོ་གནད་དོན་ཟིག་རེད། དེ་ལྟ་ཟེར་གོ་ནོ་ཀྲུང་དབྱང་མི་རིགས་སློབ་ཆེན་ལྟ་བུ་ཡིན་ན་ར་སློབ་མ་དངོས་གཞི་འཛིན་གྲྭ་ཟེར་གི་ར་ཞིབ་འཇུག་སློབ་མ་མཐར་ཕྱིན་ནས་འགྱོ་དགོས། ལོ་གསུམ་ལོ་བཞི་ད་དང་མཐར་ཕྱིན་ནས་འགྱོ་དགོས་ས་སོ། དེ་ཉལ་ཁྲི་གི་སྟེང་ན་དཔེ་ཆ་དེབ་གཅིག་རེ་གཉིས་རེ་མིན་ནི་མེད་གི་ཟེར་གོ་ནོ། ངོ་ཚ་ཆེན་པོ་རེད་དོ། དཔེ་ཆ་ད་ངེས་པར་ཉོ་དགོས། དཔེ་ཆ་ཚེ་ཚིག་གི་གྲོགས་པོ་རེད། གོན་པ་ཡིན་ན་ཁྱེད་ ཡང་ན་ཁྱེད་ལོ་ཚིགས་ག་གོན་དང་། ཨོ་ད་ད་ལོ་འདི་བ་གི་དར་རྒྱུག་མི་ཆེ་གི། ད་མི་གོན་ཟིན། ཅིག་ག་སྟེར་རྒྱུ་ན་ཧང་འཇོག་རྒྱུ་ན་དེ་མོ་རེད་མོ། རེད་ལ། ཨ་ལེ། དཔེ་ཆ་ཚེ་གཅིག་གི་གྲོགས་པོ་རེད། ཁྱོད་མཐར་ཕྱིན་ནས་མི་ཚད། ཁྱོད་སྤྱི་ཚོགས་ལ་ཁ་སོང་ལས་ཀ་གང་རུང་ལས་ནས་མི་ཚད། ང་མཚོན་ན་དེ་རེད། ང་སློབ་ཆུང་སློབ་འབྲིང་། ད་སློབ་འབྲིང་ཟེར་དགོས་ནི་རེད། ད་ངོ་མ་བཤད་ན་ད་ཁྱེད་རྣམ་པ་གི་སྔུན་ནས་ངའི་སྐད་ཆ་འདི་བཤད་ན་ང་ཞིག་གི་ངས་ཁྱེད་ཆོ་དཔེ་ཁྲིད་ལས་རྒྱུ་ང་ཞིག་གི་ངོ་ཚ་ནི་དེ་མོ་ཟིག་རེད། རྒྱུ་མཚན་ངས་ཁྱེད་ཆོ་ལྟ་ཡིན་འདི་གི་སློབ་ཆུང་ལོ་6། སློབ་འབྲིང་ལོ་6། སློབ་ཆེན་ལོ་4། ཧ་ར་ས་ར་ལོ་16་འདི་གི་རྒྱུ་ལས་བརྒྱུད་རིམ་ཡོད་ནི་འདི་གི་སོང་བ་ནི་མ་རེད། ང་ཧ་ར་ས་ར་ད་ཚང་མ་ད་ལོ་9་རེད། ད་ཞིབ་འཇུག་སློབ་མ་ར་ཚང་མ་ད་ལོ་9་རེད། དེའི་དོན་གི་ད་རིག་གནས་འདི་གོ་རིམ་དང་ལྡན་པའི་སྒོ་ནས་རིག་གནས་འུ་ཟོ་རྒྱ་བོད་གང་གི་རིག་གནས་འདི་སྦྱངས་ནོ་དེ་ད་མཚམས་ཆད་གི་ཆད་གི་ད་ནི་ང་སྦྱང་གི་སྦྱང་གི་སོང་ནི་རེད། དེའི་རྒྱུ་མཚན་གི་ཁྱེད་རྣམ་པ་འདི་གི་དཔེ་ཁྲིད་ཀྱི་ཧོང་གི་བ་གི་ཅིག་དོགས་ནི་དེ་མོ་ཟིག་རེད། རེད་དྲ་ར་སྐབས་དེ་རིང་ས་སོ་ད་འདི་དཔེ་ཆ་དེ་རིང་དཔེ་ཆ་འདི་མོ་ཉོ་རྒྱུ་མེད་གི། དགེ་རྒན་གི་ངི་ཆོ་སྙན་ངག་འདི་ཁྲིད་སྐོར་ས་སོ། མགོ་ནས་ལས་རྔ་མ་ཐུག་གི་ངི་ཆོས་དགེ་རྒན་གི་སྒོ་སམ་ལ་ཀ་བྲིས། ངི་ཆོས་གི་ནས་བྲིས་དེ་གི་ད་ལག་ག་ཟིག་དཔེ་ཆ་དེ་གི་འདི་གི་ཉོ་རྒྱུ་ཡོད་ནི་མ་རེད། དགེ་རྒན་ལ་གཅིག་མ་གཏོགས་ཡོད་ནི་མ་རེད། སྐབས་དེ་རིང་ས་སོ་དེ་མོ་རེད། དེ་དང་ན་ད་དེའི་སྐབས་ཀྱི་བྲིས་ནོ་གི་ཟིན་བྲིས་དེ་ཐམས་ཅད་གོ་དེང་སང་ནང་ཀ་ད་རུང་བ་གི་བེད་སྤྱོད་ཆེན་པོ་ཡེད་ཐུབ་གི། དེ་ངས་ད་བཤད་གོ་ནོ་འདི་ང་རང་གི་ཉམས་མྱོང་ཞིག་བཤད་གོ་ནི། དཔེ་ཆ་དང་ཟིན་བྲིས་ཐམས་ཅད་གོ་ཚེ་གཅིག་གི་གྲོགས་པོ་རེད། ཁྱོད་གོན་པ་དང་རྒྱུ་ནོར་གཞན་པ་ཚེ་གཅིག་གི་གྲོགས་པོ་མ་རེད། དེའི་དོན་གི་ད་ལོ་རིམ་གཉིས་པ་ཐོན་དང་ན་ད་ཁྱེད་ཆོ་ངས་ཁྱེད་ཆོ་གི་སེམས་ཁམས་ངས་ཤེས་གི་ཡ། ལོ་རིམ་དང་པོ་གི་སློབ་སྐབས་དང་པོ་ཁྱེད་ཆོ་སོ་མ་འོང་ས་ད་ཁོར་ཡུག་གསར་བ་ཡིན་ནི་རེད། དགེ་རྒན་གསར་བ་ཡིན་ནི་རེད། སློབ་གྲོགས་ར་ཏི་གསར་བ་ཡིན་ནི་རེད། དེ་ལ་ཁ་མདོ་དབུས་ཁམས་གསུམ་གི་ཡོང་དོ་ཁ། འུ་ཆོ་སྔ་ན་སློབ་འབྲིང་ནང་ན་བ་བྲིས་རང་རང་གི་ད་རྫོང་ཐོག་ཡིན་ན་འདྲ་ཁུལ་ཐོག་ཡིན་ན་འདྲ་དེ་ནས་ད་བཏང་ནི་རེད་མོ། སྐད་ཆ་ར་ཁྱད་པར་མེད། མྱི་ར་ད་ཕྱིར་གོ་གཤིས་ཀ་ཡིན་ན་འདྲ་འགྱོ་སྲོལ་འདུག་སྟངས་གོམས་སྲོལ་ད་ཧ་ཆེར་ད་བ་གི་འདྲ་འདྲ་ཡིན་ནི་རེད་མོ། འོ་ན་ད་འདི་གའི་གྲོང་ཁྱེར་གཞན་པ་ཟིག་ག་སོང་། ཞིང་ཆེན་བརྒལ་ལས་ར་ཞིང་ཆེན་གཞན་པ་ཟིག་ག་སོང་ནས་མདོ་དབུས་ཁམས་གསུམ་གི་སློབ་མ་ཡོངས་རྫོགས་གོ་ལྷན་ན་འཛོམས་བཏང་ན། ད་ལྟ་བ་གི་ངོ་མཚར་ཆེན་པོ་ཟིག་རེད། ཁོར་ཡུག་དང་། དགེ་རྒན་དང་སློབ་གྲོགས་དང་། ཐམས་ཅད་གོ་ཞིག་ངོ་མཚར་ཆེན་པོ་ཟིག་རེད། ཞེད་སྣང་ང་ར་ཡོད། མཚར་སྣང་ང་ར་ཡོད། ངས་སློབ་ཆེན་གི་འཚོ་བ་རོལ་མ་མྱོང་ར་ངས་ཁྱེད་རྣམ་པ་ལྟ་ན་ངས་ཤེས་གི། གཅིག་དེ་རེད། གཉིས། སློབ་འབྲིང་གི་སྐབས་སུ་སློབ་ཆུང་ནས་སློབ་འབྲིང་ལོ་12་རིང་ད་གོན་པ་ཟིག་ཉོ་ན། ད་ཁྱོའི་བྱ་བ་ཐམས་ཅད་གོ་ད་ཕ་མ་དང་དགེ་རྒན་གི་ཚོད་འཛིན་བཞག་ནི་རེད། གོན་པ་ཟིག་ཉོ་ན་ཕ་མས་ཁྱོད་ཉོ་རྒྱུ་རེད། ཁྱོད་རང་གི་ཉོ་རྒྱུ་མ་རེད་དེ། ཡིན་ན། ཡིན་ད་ཟེར། ཨོ་ཁྱོས་ཉོ་ན་འདོད་ནོ་ཕ་མ་གི་ཁྱོད་ཉོ་གི་འཇོག་རྒྱུ་མ་རེད། ད་མི་འགྲིག་གི་ཟེར་རྒྱུ་རེད། དེ་གི་ད་དེ་ག་ཟིག་གོ་ནི་རེད། དེ་དགོད་གཏམ་ཟིག་གོ་ནི་རེད། ཞ་ཡི་ཟིག་ན་ནིང་ཟིག་རེད། སོང་ངི་ར་ཡོད་སོང་། ཨ་མ་ར་ཁིར་གཉིས་ཀ་གོན་པ་ཉོ་གི་སོང་ངི་ར། དེ་ད་དེ་དེ་ཟིག་གི་ཟིག་གི། ཨ་མ་གོན་པ་འདི་ཨ་མས་ད་འདི་ཡག་གི། མདོག་ར་འདི་ཡག་གི། ད་འདི་མོ་ཟིག་འདི་ཉོ་དང་དེ་ཟིག་ཨ་མ་འདི་མི་གོན། འདི་མི་ཉོ་ཟིག་གི་ཟིག་དེ་ཆི་ཟིག་མི་ཉོ་ཟིག་འདི་གོན་དང་ད་ཟིག་གི་ཟིག་ད་ཨ་མ་འདི་སུས་གོན་བཏང་ནི་རེད་ཟེར། ཨ་མ་གི་ད་རང་ཟིག་ད་དེ་གི་ཕྱིར་སྔན་ཟིག་གི་ད་ཕྱིར་གོན་ནི་ཟིག་ད་རྒྱུག་འདྲ་འགྲོ་བའི་ཚར་ད་ད། སེམས་ཅན་གི་ན་ནིང་ཟིག་གི་ད་གོན་ནི་ཚར་ད། ད་ལོ་འདི་གོན་གི་མེད་གི། ཁ་དོག་ཡིན་ན་ཆོག་དེ་ཚིག་ཡིན་ན་ཆོག་དེ་ཅང་གོ་དེ་རེད། འདི་གོན་བཏང་ནི་རེད་ཟིག་ཁྱེད་ནམ་ཟིག་ག་གོན་ནི་ཟེར། ངས་གོན་ནི་མ་རེད། སེམས་ཅན་གི་གོན་བཏང་ནི་རེད་ཟིག་ཅི་དེ་དེ། དེ་དང་གི་ད་སློབ་འབྲིང་གི་ནང་ན་ཚ་སོ་ད། ད་གོན་པ་ཟིག་ཉོ་ན་ཆོག་ཁྱོད་གང་ཅིག་ག་འགྱོ་ན་ཆོག་ཐམས་ཅད་གོ་ཕ་མ་དང་ཡང་ན་དགེ་རྒན་གི་ཚོད་འཛིན་བཞག་ནི་རེད་མོ། འོ་ན་སློབ་ཆེན་གི་ནང་ང་ཐོན་ཚིག་གི་ད་ཤོག་བྱ་ལྟ་བུ་རེད་ཡ། ད་ཁྱེད་རྣམ་པ། ཤོག་བྱ་གི་མཚམས་ནས་ཡང་ཕ་མ་ར་དགེ་རྒན་གི་བཟུང་ངི་ད་འདི་ད་དང་བར་ཚིག་ད་དྲག་བཏང་ན་ད། ད་སྐུད་པ་དྲག་བཏང་ནི་རེད། ས་བོ་བཅར་བཏང་ནི་རེད།